ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་སྔོན་ནས་ང་ཚོ་གི་ད་ལྟ་བོད་ཡིག་གི་དྲ་རྒྱའི་རིག་རྩལ་འགྲན་བསྡུར་ཅིག་བྱས་ཡོད་རེད་བ། ད་འོན་ཏེ་ལ་ཨ་ནི་གཅིག་གི་གྲུབ་འབྲས་ད་ལྟ་ད་དེ་རིང་ཐོན་གྱི་ཡོད་རེད། དམིགས་བསལ་དེ་རིང་གཟའ་ལྷག་པ་ལྷག་དཀར་རེད་མ་སོང་། སྤྱིར་བཏང་ང་ཚོ་སྔོན་ནས་ཐོན་ཡོད་རེད་དེ། ཡིན་ནའི་ལས་ད་གཅིག་གི་ཁོ་རང་ཚོ་གི་ད་ལན་དེ་ལ་ང་ཚོ་གཟུ་དཔང་ལོགས་ཀ་ལོགས་ཀ་ཡིན་དུས་སྐབས་སུ་ལ་ང་ཚོ་བསྡད་ས་ལོགས་ཀ་ལོགས་ཀ་ཡིན་དུས་སྐབས་ཚང་མ་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཕར་ཚུར་འབྲེལ་བ་བྱེད་དེ་རེད་བ། འདི་སོང་ཙང་ཨ་ནི་གཅིག་གི་གྲུབ་འབྲས་འདི་དུས་ཚོད་ཏག་ཏག་ལ་མ་སླེབས་བྱས་འདིའི་ཐོག་ནས་འདི་ཞིག་གི་དུས་ཚོད་རིང་པོ་འདྲ་བོ་ཅིག་ཆགས་སོང་། རྣམ་པ་ཚོ་ཚང་མ་ལ་ཡིག་ཚད་ཆགས་འདུག་ཨོ་མཉམ་དུ་ཡིག་ཚད་འགྲོ་བསྡད་ཤག་རོ། ཨ་ནི་རྣམ་པ་ཚོ་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡིན་རོ། སོང་ཙང་ད་ངེད་ཀྱིས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ད་རིང་གི་གྲུབ་འབྲས་འདི་འདུག་སེ་བྱས་ནས་མ་རེ་མེད་བཞིན་དུ་འདུག་སེ་བྱས་ནས་འགོ་བཙུགས་ཡིན་རོ། དམའ་རིམ་ནས་བྱས་ནས་འགོ་བཙུགས་ཡིན་ད། སོང་ཙང་དང་པོ་དེ་ལ། ཨ་ནི་འཛིན་རིམ་དང་པོ། ཨ་ནི་འཛིན་རིམ་དང་པོ། འཛིན་རིམ་དང་པོ་འདི་ཡིན་རོ། འཛིན་རིམ་དང་པོ་འདི་གི་ནང་ལ་འཛུལ་ཞུགས་པ་ཁྱོན་བསྡོམས་སྤུ་གུ་40ཙམ་ཞིག་སླེབས་འདུག་རོ། འདི་གི་ནང་ལོགས་ནས་འཛིན་རིམ་དང་པོ་འདི་ལ་ད་ལན་འདི་ལ་ཨ་ནི་ང་ཚོ་གི་ཁོ་རང་ཚོ་ལ་ཡིག་གཟུགས་དང་ཨ་ནི་གཞས་གཅིག་པོ་མ་ཞིག་ཡོད་མ་རེད་རོ། སོང་ཙང་ཨ་ནི་ད་ལན་འདི་ལ་ཨ་ནི་ཨང་རིམ་དང་པོ་སོན་པ་འདི་ལ། གཞས་ཀྱི་ཐོག་ལ་ཨ་ནི་བརྒྱ་ཆ་5ནས་4ཐོབ་འདུག་ཨ་ནི་ཡིག་གཟུགས་ལ་བརྒྱ་ཆ་8དང་ཚེག་3། 8དང་ཚེག་3ཐོབ་འདུག་རོ། འདི་སོང་ཙང་ཁོ་རང་ལ་8 9 10 11 12 12དང་ཚེག 3། ཨོ་ཁེ། ཁྱོན་བསྡོམས་ནི་བརྒྱ་ཆ་12དང་ཚེག 3རག་པ་དེ་ཨ་ནི་ཨང་དང་པོ། ཨང་ཀི་དང་པོ་དེ་འཛིན་རིམ་དང་པོ་ནང་ཨང་ཀི་དང་པོ་དེ་སམ་བྷོ་ཊ་གི་སློབ་ཕྲུག་འཛིན་རིམ་ཨང་ཀི་འཛིན་རིམ་དང་པོ་གི་མིང་ག་རེ་ཤག་ཆོས་འཛིན་ལྷ་མོ། ཆོས་འཛིན་ལྷ་མོ་ལ་རེད་ཤག་ཆོས་འཛིན་ཚང་ལྷ་མོ་ལ་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས། Congratulations. ཨོ་ཁེ། འདི་གི་རྗེས་ལ་ཨ་ནི་འཛིན་རིམ་ད་ལྟ་འཛིན་རིམ་འདི་ཆགས་ཀྱི་རེད། གཉིས་པ་ནས་བྱས་ནས་ལྔ་པ་བར་དུ་ཆགས་ཀྱི་རེད། འཛིན་རིམ་གཉིས་པ་ནས་ལྔ་པ་བར་དུ་ཆགས་ཀྱི་རེད། འདི་གི་ནང་ལོགས་ལ་ཨ་ནི་ཨང་རིམ་དང་པོ་སོན་པ་དེ་ལ་ཨ་ནི་འདི་རེད་ཤག་གཞས་སྣ་དང་རྩོམ་ཡོད་རེད། གཞས་སྣ་དང་རྩོམ་མ་ཞོན་མ་རེད། ཨང་རིམ་དང་པོ་སོན་པ་དེ་ལ་ཨ་ནི་གཞས་ལ་བརྒྱ་ཆ་4ཐོབ་འདུག་ཨ་ནི་རྩོམ་ལ་བརྒྱ་ཆ་8དང་ཚེག 5། ཨ་ནི་གཞས་དེ་ལ་བརྒྱ་ཆ་4བྱས་ནས་ཁྱོན་བསྡོམས་བརྒྱ་ཆ་12དང་ཚེག 5སོན་ནས་ཨང་རིམ་དང་པོ་སོན་པ་དེ་མིང་། བསྟན་འཛིན་ དགེ་ཚོགས། དགེ་ཚོགས་རེད། བསྟན་འཛིན་དགེ་ཚོགས་ལགས་རེད་ཤག་ཨ་ནི་ཁོ་རང་ད་ལྟ་སློབ་གྲྭ་འདི་བོད་ཁྱིམ་ཅོན་ཏ་ར་ནས་རེད་ཤག་ཨ་ནི་འཛིན་རིམ་གསུམ་པ་རེད་ཤག་རོ། བསྟན་འཛིན་དགེ་ཚོགས་ལགས་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། འདིའི་རྗེས་ལ་ཨང་རིམ་གཉིས་པ་སོན་པ་འདི་ཨ་ནི་ཁོ་རང་ཨང་རིམ་གཉིས་པ་སོན་པ་འདི་ལ་ཨ་ནི་ད་ལྟ་གཞས་ལ་བརྒྱ་ཆ་5ནས་5ཐོབ་ཤག་ཨ་ནི་ད་ག་ནང་བཞིན་རྩོམ་ལ་བརྒྱ་ཆ་7དང་ཚེག 3བྱས་ནས་ཨ་ནི་བརྒྱ་ཆ་12དང་ཚེག 3། 12.3ལེགས་རོ། 12དང་ཚེག 3བྱས་ནས་ཨ་ནི་ཁོ་རང་གི་མིང་ལ་བསྟན་འཛིན་འཛོམས་དཀར་རེད་ཤག་བསྟན་འཛིན་འཛོམས་དཀར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་ད་ལྟ་སམ་བྷོ་ཊ་ཀེ་ལ་ཤ་ཏ་ར། ཀེ་ལ་ཤ་ཏ་ར་ཡིན་ཤག་ཀེ་ལ་ཤ་ཏ་ར་རེད་ཤག་རོ། འདི་ཁོ་རང་ཚོ་གི་མིང་དང་ཆ་ཚང་ཞིག་དེ་ཟུར་ལ་སླེབས་ཀྱི་རེད། ཨ་ནི་འདི་ཟུར་ལ་ང་ཚོ་འབྲེལ་བ་བྱེད་ཡིན་རོ། སོང་ཙང་འཛིན་རིམ་བཞི་པ་རེད་ཤག་ཨོ་ཁེ། ད་འདི་གི་རྗེས་ལ་ང་ཚོ་གི་ད་འཛིན་རིམ་ཡར་མཐོ་རུ་མཐོ་རུ་འགྲོ་གི་རེད། ད་འཛིན་རིམ་དྲུག་པ་ནས་ཨ་ནི་10པ་བར་དུ་རེད་ཤག་ཨ་ནི་ལོ་རུ་ནང་འཛིན་རིམ་དྲུག་པ་གི་10པ། འཛིན་གྲྭ་ངེད་ལ་འཛིན་གྲྭ་དྲུག་པ་ནས་10པ་བར་དུ་ཨང་དང་པོ་འདི། ཨང་དང་པོ་འདི་ལ། ཨང་དང་པོ་འདི་གི་བརྒྱ་ཆ་འདི་དང་ཤོག་ལ་བརྒྱ་ཆ་འདི་གཞས་སྣ་ལ་བརྒྱ་ཆ་5ནས་5། And ཨ་ནི་རྩོམ་ཡིག་ལ་དྲུག་དང་ཚེག་གཉིས་བསྡོམས་ནས་11དང་ཚེག་གཉིས་ཆ་ནི་ཨ་ནི་བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ་འཛིན་གྲྭ་དགུ་པ། འཛིན་གྲྭ་དགུ་པ་རེད་ཤག TCV། སྦེ་ལ་ཀུ་པི། སྦེ་ལ་ཀུ་པི། བོད་ཁྱིམ་སྦེ་ལ་ཀུ་པི་ནས་རེད་ཤག་ཨ་ནི་ཁྱོན་བསྡོམས་བརྒྱ་ཆ་འདི་11དང་ཚེག་གཉིས་ཐོབ་ཤག་ཨོ་ཁེ། འདི་གི་རྗེས་ལ། Congratulations. བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། འདི་གི་རྗེས་ལ། ཨ་ནི་གཉིས་པ་འདི། TCV ཅོན་ཏ་ར་རེད་འདུག་ཨ་ནི་གཞས་ལ་བརྒྱ་ཆ་2། ཨ་ནི་རྩོམ་ཡིག་ལ་བརྒྱ་ཆ་8དང་ཚེག་3 བསྡོམས་ནས་ 10 དང་ཚེག་ 3 ཆགས་འདུག་ཨ་ནི་ཐོབ་མཁན་འདི་སུ་རེད་འདུག་ལབ་ན་ཀུན་དགའ་ཚེ་སྒྲོན། ཀུན་དགའ་ཚེ་སྒྲོན་ལགས་རེད་ཤག་ཨ་ནི་སློབ་གྲྭ་འདི་བོད་ཁྱིམ་ཅོན་ཏ་ར་རེད་ཤག་རོ། ཨ་ནི་འཛིན་གྲྭ་10པ་ནས། ད་ལྟ་འཛིན་རིམ་10པ་ལ་སློབ་གཉེར་བྱེད་བཞིན་པ་རེད་ཤག་རོ། སོང་ཙང་འཛིན་རིམ་དྲུག་པ་ནས་10པ་དེ་བསྐྱར་དུ་ངས་ཅིག་ལབ་པ་ཡིན་ན། ཨང་རིམ་དང་པོ་དེ་བསྟན་འཛིན་སྣང་གསལ་རེད་ཤག་བོད་ཁྱིམ་སྦེ་ལ་ཀུ་པི་ནས། ཨ་ནི་ཨང་རིམ་གཉིས་པ་དེ་ལ་ཀུན་དགའ་ཚེ་སྒྲོན། ཨ་ནི་ བོད་ཁྱིམ་ཅོན་ཏ་ར་རེད་ཤག་རོ། སོང་ཙང་ཨ་ནི་ད་ལན་འདི་ལ་ཡང་འདི་གཅིག་གསལ་པོ་བཟོ་དགོས་བསམ་སོང་། ཁ་ཤས་ལ་ཁ་ཤས་ཡང་རྩོམ་ཡག་པོ་བྲིས་ཡོད་ན་ཡང་གཞས་ལ་བརྒྱ་ཆ་མ་རག་པ་བྱས། ཁ་ཤས་ཡང་རྩོམ་ཨོ་ཅིག་ག་ལ་གང་འཚམ་ཅིག་བརྒྱ་ཆ་6་ཙམ་ཡང་གཞས་ལ་བརྒྱ་ཆ་5་རག་དུས་སྐབས་སུ་ཡང་ཟུར་ནས་ཨ་ནི་བརྒྱ་ཆ་ཡར་སྤར་འགྲོ་གི་འདུག་འདི་སོང་ཙང་ཨ་ནི་ཕྱོགས་གཉིས་ཀ་ནས་ཡག་པོ་ཡོད་འདི་ངས་དཔེ་གལ་ཆེན་པོ་རེད་བསམ་གི་འདུག་རོ། ཨ་ནི་བརྒྱ་ཆ་གཉིས་ཀ་ལ་ཡག་པོ་རག་ཡོད་ན་ཨ་ནི་ཨང་ཀི་དང་པོ་མིག་བཙུམ་ནས་ལེན་རེད་ཤག་རོ། སོང་ཙང་ད་ལྟའི་འདི་ལ་ཁ་ཤས་ལ་རྩོམ་ལ་བརྒྱ་ཆ་6་རག་ན་ཡང་གཞས་ལ་བརྒྱ་ཆ་5་རག་དུས་སྐབས་སུ་ལ་འདུག་ཟིན་ཡར་འཕར་འགྲོ་གི་འདུག་འོ་འདི་རེད་ཤག་རོ། བསྟན་འཛིན་སྣང་གསལ་དང་ཀུན་དགའ་ཚེ་སྒྲོན་ལགས་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ལགས་སོ། ད་འདི་གི་རྗེས་ལ་ཨ་ནི་མཐའ་མ་འདི་ཆགས་འགྲོ་གི་འདུག་འཛིན་རིམ་11་དང་12་རེད་ཤག་རོ། འཛིན་རིམ་11་དང་12་ལ་ང་ཚོ་གི་དམིགས་བསལ་གྱི་ཁོ་རང་ཚོ་ལ་ཨ་ནི་གཞས་ད་ཡོད་པ་བྱས། ཨ་མཉམ་དུ་རྩོམ་ཡིག་ཡོད་པ་བྱས། ཨ་མཉམ་དུ་ཁོ་རང་ཚོ་ལ་ཐོས་པ་ཅིག་ག་རེ་ཡོད་ལབ་ན། ད་ལྟ་གཏམ་བཤད་ཀྱི་ལེ་ཚན་ཅིག་ཐོས་པ་ཡོད་རེད། གཏམ་བཤད་ཀྱི་ལེ་ཚན་འདི་བརྒྱ་ཆ་ངས་སྤྲད་དགོས་རེད། སོང་ཙང་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨང་རིམ་དང་པོ་སོན་པ་དེ་ལ་བརྒྱ་ཆ་ག་ཚོད་རག་འདུག་ལབ་ན། གཞས་སྣ་ལ་བརྒྱ་ཆ་5་ནས་5་རག་ཤག་ཨ་ནི་རྩོམ་ལ་8.8་ཐོབ་ཤག་ཨ་ནི་གཏམ་བཤད་ལ་4.1་ཐོབ་ཤག་སོང་ཙང་ཚང་མ་བསྡོམས་པ་ཡིན་ན་བརྒྱ་ཆ་17.9་ཐོབ་ནས་ཨང་རིམ་དང་པོ་སོན་པ་དེ་བསྟན་འཛིན་ཆོས་དབྱངས་ལགས་རེད་ཤག་ཨ་ནི་དེ་ཡང་སློབ་གྲྭ་བོད་ཁྱིམ་སུ་ཇཱ་སློབ་གྲྭ་རེད་ཤག་ཨ་ནི་འཛིན་རིམ་12་ལ་སློབ་གཉེར་བྱེད་བཞིན་པ་རེད་ཤག་རོ། སོང་ཙང་བསྟན་འཛིན་ཆོས་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་མང་པོ་ཡོད། Congratulations. ཨོ་ཁེ། ཨ་ནི་འདི་གི་རྗེས་ལ་ཨང་རིམ་གཉིས་པ་སོན་པ་དེ་ལ་གཞས་ལ་བརྒྱ་ཆ་5་ནས་5་ཐོབ་ཤག་ཨ་ནི་རྩོམ་ལ་8.4་ཐོབ་ཤག་རོ། འདི་གི་རྗེས་ལ་ཨ་ནི་ད་ལྟ་གཏམ་བཤད་དེ་ལ་4.4་ཐོབ་ནས་ཁྱོན་བསྡོམས་བརྒྱ་ཆ་17.8། ད་ཨང་ཀི་དང་པོ་དང་གཉིས་པ་བར་དུ་ལ་ཡོད་ཚེག་གཅིག་མ་ཞིག་ཁྱད་པར་མི་འདུག་གཅིག་བཅུ། ཨང་ཀི་དང་པོ་དེ་17.9་རེད་ཤག་ཨང་ཀི་གཉིས་པ་དེ་ལ་17.8་བྱས་ནས་ཨང་རིམ་གཉིས་པ་སོན་པ་དེ་བསྟན་འཛིན་ཆོས་སྐྱིད་ལགས། ཨ་ནི་སུ་ཇཱ་བོད་ཁྱིམ་ནས་རེད་ཤག་འཛིན་གྲྭ་ད་ལྟ་11་རེད་ཤག་གཉིས་ཀ་ཊི་སི་ཝི་སུ་ཇཱ་རེད། ཨོ་གཉིས་ཀ་ཨང་རིམ་སོན་མཁན་གཉིས་ཀ་འཛིན་གྲྭ་11། ཊི་སི་ཝི་སུ་ཇཱ། བོད་ཁྱིམ་སུ་ཇཱ་སློབ་གྲྭ་རེད་ཤག་རོ། ད་ངེད་ཀྱི་དེ་ལ་ཨ་ནི་ཁོ་རང་ཚོ་ལ་དངུལ་ག་གམ་ག་གམ་ཞིག་འདུག་བྱས་ནས་ཐོབ་ཀྱི་ཡོད་མེད་ཅིག་ཡོད་རོ། འོ་འདི་དམིགས་བསལ་སྤྱི་བཏང་ད་ང་ཚོ་གི་བརྙན་ཐུང་ནང་ལ་གསལ་པོ་ལབ་ས་རེད། ཡིན་ནའི་ལས་ཞོར་ལ་ཅིག་ལབ་བཞག་པ་ཡིན་ན། ཨ་ནི་འཛིན་རིམ་དང་པོ་གི་སོན་པ་དེ་ལ་ཨང་རིམ་དང་པོ་དེ་ལ་ཨ་ནི་སྒོར་མོ་3000་ཡོད་རེད། ཨ་ནི་འཛིན་རིམ་གཉིས་པ་ནས་ལྔ་པ་ལ་ཨང་རིམ་དང་པོ་སོན་པ་དེ་ལ་སྒོར་མོ་4000་བྱས། ཨང་རིམ་གཉིས་པ་སོན་པ་དེ་ལ་སྒོར་མོ་3000་ཡོད་རེད། འདིའི་རྗེས་ལ་འཛིན་རིམ་དྲུག་པ་ནས་10་པ་བར་དུ། འཛིན་རིམ་དྲུག་པ་ནས་10་པ་བར་ཨང་རིམ་དང་པོ་ལ་རྒྱ་གར་ཧིན་སྒོར་སྒོར་མོ་7000་དང་། ཨ་ནི་གཉིས་པ་ལ་སྒོར་མོ་5000་བྱས། འོ་འདི་བྱས། ཨ་ནི་མཐའ་མ་དེ་ལ་འཛིན་གྲྭ་11་དང་12་ལ་ཨང་རིམ་དང་པོ་དེ་ལ་སྒོར་མོ་10000་དང་། ཨང་རིམ་གཉིས་པ་དེ་ལ་ཨ་ནི་སྒོར་མོ་7000། སོང་ཙང་ཨ་འདུག་བྱས། ཨ་ནི་ད་ང་ཚོ་གི་ད་ལན་དེ་ལ་དམིགས་བསལ་གྱི་ད་ལན་དམིགས་བསལ་དེ་ལ་ང་ཚོ་ལ་འཛུལ་ཞུགས་པ་ཨ་ནི་ཧང་སང་ཡ་དཔེ་མང་པོ་འདུག་ཟེར་འབྱོར་སོང་ར། ཁྱོན་བསྡོམས་པ་ཡིན་ན་ག་ཚོད་འདྲ་བོ་དུ་འབྱོར་འདུག་ལབ་པ་ཡིན་ན། ངེད་ཀྱིས་འདུག་ཟེར་མ་བཏོན་པ་ཡིན་ན། ད་ལན་དེ་ལ་ཁྱོན་བསྡོམས་འཛུལ་ཞུགས་པ་100་ལྷག་ཞིག་འདུག་སླེབས་ཡོད་རེད། སོང་ཙང་ཨ་ནི་དམིགས་བསལ་གྱི་འཛུལ་ཞུགས་པ་དེ་འདྲས་ད་ཅིག་ག་ལ་གོ་ར། ད་ང་ཚོ་གི་དེ་འདྲས་འཛུལ་ཞུགས་སླེབས་རེད་བསམ་པའི་ཡུལ་ལ་དྲན་མ་སོང་། དེ་སོང་ཙང་ང་ཚོ་གི་རྣམ་པ་ཚོ་འཛུལ་ཞུགས་མང་དྲགས་ནས་ཨ་ནི་ང་ཚོ་ཅིག་ལས་ཀ་བྱེད་དུས་སྐབས་སུ་ཏོག་ཙམ་ག་ལ་གང་འཚམ་ཅིག་འགོར་སོང་། རྣམ་པ་ཚོ་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་བྱས། ད་ཨང་རིམ་སོན་པ་དེ་སོན་པ་རེད། ད་ཨང་རིམ་ད་ལྟ་ད་ཡིན་ནའི་ཨང་རིམ་སོན་པ་དེ་ཚོ་མར་བཏོན། ད་གཞན་པའི་མིང་ཆ་ཚང་ཅིག་ང་ཚོས་དེ་ལ་བྲིས་ནས་བཞག་ཡོད་དེ། ཤོག་གུ་ནང་ལོགས་ལ་བཞག་ཡོད་རེད་བ། འདི་ནས་ནི་ང་ཚོས་ཀྱི་གཅིག་འདུག་བྱས་ནས་མར་བཏོན་ཡ་རེད། དེ་ནས་གཅིག་མར་བཏོན་བྱས་ནས་ཨ་ནི་ཁོ་རང་ལ་དམིགས་བསལ་གྱི་ད་འཛུལ་ཞུགས་ཀྱི་བྱ་དགའ། ཨ་ནི་ཁོ་རང་ལ་གསོལ་རས་ཨ་ནི་སྒོར་མོ་2500་འདུག་ཟིན། ད་འཛུལ་ཞུགས་པའི་གསོལ་རས་ལ་འདུག་ཟིན། ད་ལན་ང་ཚོ་ཨ་ནི་སྦྱིན་བདག་ལ་ནི་མི་འདུག་ད་གོ་སྒྲིག་པ་ཁྱད་མཚར་ལགས་ཀྱིས་དམིགས་བསལ་ད་ལོ་འདི་འདུག་བྱེད་ཐུབ་ན་ཡག་པོ་འདུག་ལབ་པ་ནང་བཞིན་གྱི་ང་ཚོ་གི་ཨོ་འདི་དཔེ་ཡག་པོ་འདུག་ང་རང་ཚོ་ངོས་ནས་ཨ་ནི་སྤུ་གུ་སེམས་ཤུགས་མ་ཆག་པ་བྱས། ཨ་ནི་མུ་མཐུད་ནས་ཨ་ནི་སོ་སོ་འདི་ག་འཛུལ་ཞུགས་བྱེད་ཀྱི་ཡང་ཅིག་གོ་སྐབས་ཅིག་རག་འགྲོ་གི་རེད་བ། སོང་ཙང་ང་ཚོ་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ད་ལན་འདི་ཨ་ནི་ཡར་འགྲོ་མཁན་འདི་ད་ཁྱེད་རང་འགྲོ་ཡར་ད་ག་ད་ང་ཡི་ལག་པ་ནི་ཅིག་མིང་འདི་ཡག་པོ་བྱས་དཀྲུག་དཀྲུག་ཡག་པོ་བཏང་མ་ཐུབ། ཨོ་ཁེ། ད་གཅིག་ཡར་ལེན་ཤོག་ད་གཅིག་ཡར་ལེན་ཚར་སོང་ད། ཨོ་ཡ། ད་འདི་མིང་ཅིག་ད། བསྟན་འཛིན་གཞུང་བཟང་། ཨོ་བསྟན་འཛིན་གཞུང་བཟང་རེད་ཤག་བསྟན་འཛིན་གཞུང་བཟང་ལ་གཞས་ལ་བརྒྱ་ཆ་2་རག་ཤག་ཨ་ནི་རྩོམ་ལ་བརྒྱ་ཆ་6.2་རག་ཤག་སོང་ཙང་གཞུང་བཟང་ལགས་ལ་ཨ་ནི་ 2500། 2500་ཡོད་རེད། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཁོ་རང་ད་ལྟ་འཛིན་རིམ་བཞི་པ་རེད་ཤག་ཨ་ནི་ལྡི་ལི་བོད་ཁྱིམ་ནས་རེད་ཤག་ཨ་ནི་སྒོར་མོ་2500་གསོལ་རས་ཡོད། ཨ་ནི་རྣམ་པ་ཚོ་ད་འདི་བརྙན་ཐུང་འདི་མར་ཐོན་ཚར་བའི་རྗེས་ལ་ཨ་ནི་ཁ་ཐུག་ཁ་ཐུག་ཨ་ནི་ངེད་ཀྱི་ འབྲེལ་བ་བྱེད། ཆ་ཚང་ལོ་ལ་འབྲེལ་བ་བྱས། ཨ་ནི་དངུལ་དེ་འདུག་སེ་མར་བཏང་ཡ་ཡིན། ལགས་སོ། ཨ་ནི་ད་ང་ཚོ་གི་2021གི་ཨ་ནི་ང་ཚོ་གི་ད་ལྟ་དྲ་རྒྱའི་གི་རིག་རྩལ་འགྲན་བསྡུར་གྱི་གྲུབ་འབྲས་དེ་འདུག་སེ་མར་བཏོན་ཚར་བ་ཡིན། རྣམ་པ་ཚོ་དམིགས་བསལ་གྱི་ད་ལན་དེ་ལ་ཨ་ནི་འཛུལ་ཞུགས་པ་100ལྷག་ཞིག་འདུག་སེ་སླེབས་འདུག་རོ། ཨ་ནི་ངས་སྙིང་ཐག་པ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡིན། འཛུལ་ཞུགས་པ་དང་མཉམ་དུ་ཨ་ནི་འཛུལ་ཞུགས་ལ་ཨ་ནི་རྒྱབ་ལྗོངས་ལ་ཕ་མ་སྤུན་མཆེད་ཚང་མ་ལོ་ལ་ད་རིང་གི་དམིགས་བསལ་གྱི་དུས་ཚོད་བཏོན་ནས་ཨ་ནི་འདུག་སེ་འཛུལ་ཞུགས་མང་པོ་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་ཨ་ནི་ང་རང་ཚོ་གི་སྐད་ཡིག་དང་ཨ་ནི་ང་རང་ཚོ་གི་ད་རིག་གཞུང་མུ་མཐུད་ནས་ཨ་ནི་སོ་སོ་སོ་གི་སྲུང་སྐྱོབ་དང་ཨ་ནི་སྒོ་རྩེ་དེ་ག་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། མཉམ་དུ་ཨ་ནི་ང་རང་ཚོ་གི་ཐུགས་རྗེ་ཆེ་ལབ་ཡ། ཨ་ནི་ང་དམིགས་བསལ་གྱི་ད་ལན་གྱི་ཨ་ནི་སྦྱིན་བདག་ལབ་ནས་མི་འདུག་ཨ་ནི་ད་འཆར་གཞི་བཀོད་མཁན་ཨ་ནི་ཀེ་ཨེན་མཁྱེན་བརྩེ་ལགས་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ན་ནིང་ང་ཚོ་བྱས་རེད། ཨ་ནི་ད་ལོ་ཡིན་ནའི་བསྐྱར་དུ་འདུག་བྱས་ཀྱི་ང་རང་ལ་གོ་སྐབས་བཟང་པོ་ཅིག་རག་སོང་། ཨ་ནི་མཉམ་དུ་ཨ་ནི་ད་ལན་དེ་ལ་ང་ཚོ་གི་གཞས་ཀྱི་ཨ་ནི་བརྒྱ་ཆ་སྤྲད་མཁན་རྒན་གཞན་ཕན་ལགས་དང་ཨ་ནི་རྩོམ་ཡིག་ལ་སོ་ཤོ་དར་རྒྱས་ལགས་ལ་རྣམ་པ་གཉིས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ག་རང་དེ་རིང་གི་བརྙན་ཐུང་འདི་ང་ཚོ་གི་གྲུབ་འབྲས་ཀྱི་བརྙན་ཐུང་འདི་འདུག་སེ་གྲུབ་སོང་། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། གཟི་བརྗིད་ལྡན་པའི་ལྷག་དཀར་ཉིན་དེ། སྐུ་ཡི་བླ་གཟའ་ཡིན།